ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་སྒྲ་མཚམས་རེའུ་མིག་དེ་མང་པོ་བཤད་འོང་དུས་ན་ད། ཨིན་ཇི་གི་གསལ་བཤད་ཚར་སོང་དུས་ན་ཟི་བར་དུ་ཚར་སོང་དུས་ན་དེ་ནི་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། དཔེར་ན་འདི་མཚམས་ཡིན་ན་ང་ཚོ་གི་ད་ཡང་བསྐྱར་ཨེ་ཨེ། དེ་ནི་འདི་མཚམས་ཡིན་ན། དེ་ནི་ཨེ་བི། དེ་ནི་ཡང་དེ་ཨེ་བི། ཨ་ནི་ཨེ་སི་རེད། དེ་འདྲ་བྱས་ནས་ད་ཨེ་ཟི་བར་དུ་སོང་། དེ་ནི་ཨ་ནི་བི་ཨེ་བི་བི་བི་སི་ཟེར་ནས་དེ་འདྲ་བྱས་ནས་བཞག་སོང་ན་འགྲིག་གི་ཡོད་རེད། འོ་འགྲོ་སྟངས་འདྲ་བོ་ད་ན་ཡང་དེ་སྒྲ་མཚམས་དེ་ཧ་ལས་པའི་རིང་པོ་འདྲ་འདྲ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ན་དེ་འདྲ་བོ་བྱས་ནས་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཡང་འདི་བར་ནི་ད་ང་ཚོ་གི་ཡང་ཡི་གེ་གཞན་པ་ད་དེ་ནས་ཡང་འདི་གོ་རིམ་དེ་ཚོ་རྩ་ནས་འཁྲུག་ཉན་གི་མ་རེད། མ་གཏོགས་ང་ཚོ་གི་སྒྲ་མཚམས་གི་རེའུ་མིག་དེ་ཁོ་རང་ཏག་ཏག་ཅིག་བསྡད་གི་ཡོད་མ་རེད་ཟེར་ནས་ཞུ་ཡ་གཅིག་གཅིག་དེ་ནས་ད་ང་ཚོ་འདི་ཚོ་ཚང་མ་དེ་ཚར་སོང་། འདི་སྒྲིག་ཚར་བའི་རྗེས་ནས་ད་ང་ཚོ་ད་ཕྱིར་འདྲེན་བྱ་དགོས་གི་ཡོད་ར། ཕྱིར་འདྲེན་བྱ་དོན་དེ་ག་རེ་བྱེད་དགོས་རེད་ལབ་ན། འདི་ནས་ང་ཚོ་ཨེག་སི་པོར་ཊི་དེ་ཚོ་ནང་འགྲོ་དགོས་གི་ཡོད་རེད། དེ་ནང་ནས་ད་ང་ཚོ་གི་ག་རེ་འདེམས་དགོས་གི་ཡོད་རེད་ཟེར་ན། ང་ཚོ་འདི་ནས་ཨེག་སི་པོར་ཊི་ལེ་བལ་འདུག་དེ་ཅི། དེ་ནས་ད་ང་ཚོ་མིང་ཚང་མ་གཅིག་གཅིག་འབྲི་དགོས་གི་རེད། ད་སྤྱོད་འཇུག་སྤྱོད་འཇུག་ད་ལེའུ་དང་པོ་གི་རེད། ལེའུ་དང་པོ་ཅི། ལེའུ་དང་པོ་ལ་འདི་འདྲ་ཅིག་དགོས་གི་རེད། ལེའུ་གཉིས་པ་ལ་འདི་ནས་གཉིས་པ་ཅིག་ལེའུ་གསུམ་པ་ལ་གསུམ་པ་ཅིག་ལེའུ་བཞི་པ་ལ་བཞི་པ་ཅིག་འདི་འདྲ་ཅིག་ནས་འབྲི་དགོས་གི་ཡོད་རེད་ཟེར་ནས། དེ་ནས་ཡི་གེ་དག་ཆ་དང་ཆེ་ཆུང་ལ་སོགས་པ་གཅིག་ཀ་ནོར་ཉན་གི་མ་རེད་ཟེར། དེ་ནས་ང་ཚོ་གི་སྤྱོད་འཇུག་གི་རྒྱུ་ཆ་འདི་ན་ཡོད། དེ་ནང་ནས་འདི་མཚམས་ལ་བཞག་བཞག་ན་འགྲིག་གི་འདུག་ཨོ་དེ་རེད། ཨོ་དེ་འདྲ་བྱས་ནས་འགྲོ་སྟངས་གཅིག་དང་། དེ་ནས་ད་ང་ཚོ་གི་འདི་གི་སྤྱོད་འཇུག་གི་སྒྲ་དེ་ཡོད་ར། ད་སྒྲ་དེ་ང་ཚོ་གི་ཕྱིར་འདྲེན་བྱ་དགོས་ཀྱི་ཡོད་རེད། སྤྱོད་འཇུག་གི་སྒྲ་དེ་ཡིན་ན་ང་ཚོ་འདི་ཨོ་འདི་ཕ་ཡལ་ནང་སོང་ཨེག་སི་པོར་ཊི་དེ་ཚོ་ནང་འགྲོ་དགོས་ཀྱི་ཡོད་རེད། ཨེག་སི་པོར་ཊི་ནས་MP3་འགྲོ་དགོས་ཀྱི་ཡོད་རེད། དེ་MP3་གི་ནང་ནས་ད་ང་ཚོ་འདི་ན་རྟགས་རྒྱག་དང་ཁོན་ཊེན་ཊི་ཟེར་རྒྱུ་དེ་ལ་ངེས་པར་དུ་རྟགས་རྒྱག་དགོས་ཀྱི་ཡོད་རེད། དེ་གཅིག་དེ་ནས་ང་ཚོ་སྤྱོད་འཇུག་གི་སྒྲ་དེ་ཡིན་ན་ཡང་དེ་སྤྱོད་འཇུག་གི་ལེའུ་དང་པོ་ཡིན་དུས་ན་དང་པོ་བཞག་དགོས་ཀྱི་ཡོད་རེད། ལེའུ་གཉིས་པ་ཡིན་ན་གཉིས་པ་བཞག་དགོས་ཀྱི་རེད། ལེའུ་གསུམ་པ་ཡིན་ན་གསུམ་པ་བཞག་དགོས་ཀྱི་ཡོད་རེད། དེ་སྒང་གི་དེ་ཚོ་ཡི་གེ་གི་ཆེ་ཆུང་དང་དག་ཆ་ལ་སོགས་པ་གཅིག་ཀྱང་ནོར་ཉན་གྱི་ཡོད་མ་རེད་ཟེར། ཚང་མ་གཅིག་གྱུར་དགོས་ཀྱི་ཡོད་རེད་མ་གཏོགས་མཉེན་ཆས་ཀྱིས་ངོས་འཛིན་ཐུབ་ཀྱི་ཡོད་མ་རེད་ཟེར། རྗེས་ནས་འཁྲུལ་འགྲོ་གི་ཡོད་རེད་ཟེར། དེ་འདྲ་གཅིག་གཅིག་ཨ་ནི་ད་ང་ཚོ་གི་ད་འདི་དཔེ་མཚོན་གྱི་ཆེད་དུ་ད་དེ་འདྲ་བྱས་ནས་བཞག་བཞག་དགོས། ཨོ་དེ་འདྲ་གཅིག་གཅིག་ཨོ་ཁེ་ནས་བཞག་ན་འགྲིག་གི་རེད། ཨོ་དེ་ནས་ད་ཁོ་རང་གི་འདི་ཕྱིར་འདྲེན་བྱེད་འགྲོ་གི་ཡོད་རེད་ཟེར། དེ་ནས་ད་སྒྲ་དེ་ཚོ་ཕྱིར་འདྲེན་བྱ་ལ་དེ་ཚོ་འགོར་སྲིད་པ་རེད་བ། ཨོ་དེ་ད་འགྲིག་སོང་བ་རེད་ང་ཚོ། ཨ་ནི་ད་འདི་གི་ངོ་སྤྲོད་དེ་ཨོ་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།